ཁོངས་ཀྱི་གོང་ཞན་རྒན་རྒོན། ཨ་ཙི། ཨ་ཞེ། ཁྱོད་ལ་ཚ་རྒྱས་སོང་གི། ང་ཅི་མི་ཤེས། ངས་ཁྱོད་ནང་ལ་སྨན་ཨང་གི་ཅིག་བལྟ་ཨ། ཁྱེད་ནང་ཟ་རྒྱུ་གང་དང་མི་ཤེས། ཁ་ཚང་ཟས་ཙ་གྲ་སྒྲིག་བྱས་ལས་ཤ་ཉོ་ས་འགྲོ་མཁན་ཡང་མ་ཐེ། ཁྱོད་ནང་ལ་ཞོག་ཁོག་དང་གྲོ་ཞིབ་མང་པོ་ཡོད། ལྟོགས་ལེ་མ་རེད། ཨ་ཞེ། ཁྱོད་ནང་ལ་སྨན་མེད་གི། ང་ཆམ་པ་སྨན་ཉོ་ས་འགྲོ་དོ། མི་དགོས། ཐང་བརྙན་འཕྲིན་ནང་བཤད་མ་ཐེ་དོ། དེ་མིན་ཕྱི་ལ་མ་འགྲོ་ཟེར་ཏེ། ཁ་བ་ཇེ་ཆེ་ནས་ཇེ་ཆེ་རེད། ཉེན་ཁ་ཆེ་རེད། ཁྱོད་ཚ་བ་གྲང་མོ་རྒྱས་གི། བཤད་མ་རེད། ཉལ་ཚ་བྱས་ན་གྲང་འགྲོ་རྒྱུ་རེད། རྡོ་རྗེ། གནམ་གཤིས་འདི་འདྲ་ནང་སུ་ཡིན་རྒྱུ་རེད། ངས་སྒོ་ཕྱེ་འོང་ཨ། རྒན་པད་མ། ཁྱོད་ཅི་ཟེར་འོང་ཟིན། ངས་ཁ་བ་འདི་རང་ཆེན་པོ་བབས་དུས། ཁྱེད་ཚོས་གྲ་སྒྲིག་བྱས་ཡོད་རྒྱུ་མ་རེད་བསམ་ལས་ཟ་རྒྱུ་འདི་ལྟ་ཅིག་ཁུར་བསྡད་ཡོད། ཁྱོད་ཨ་རྒས་ག་ཡེ། ནང་ལ་ཡོད། མོ་ཚ་བ་རྒྱས་སོང་། ཨ། ངས་ཆམ་པ་སྨན་འགའ་ཁུར་ཡ་རྒྱུ་དཔེ་རེད། དགེ་རྒན་པད་མ། བཀའ་དྲིན་ཆེ་ཨ། རྒན་པད་མ། ཁྱོད་ཡོང་ནི་དཔེ་རེད། ད་ངའི་ཨ་རྒས་ནད་མགྱོགས་པ་དྲག་འགྲོ་རྒྱུ་རེད། རྡོ་རྗེ། ཁྱོད་གོང་མ་ཅི་བྱས་ཡིན། ངས་ཁྱོད་ཀྱི་མི་འདྲ་ཅིག་ཅང་གི། ཁྱོད་དགེ་རྒན་པད་མ་གི་ཁོངས་སུ་སྨན་འཐུང་ན་དེ་ནས་ནད་ཡང་མགྱོགས་པ་དྲག་འགྲོ་ལེ་རེད། ཁྱོད། ཁ་བ་འདི་མགྱོགས་པ་འབབ་ཚར་ཡོང་ན་ཅི་མི་དགའ། དེ་མིན་ན་ཁ་ཐེངས་འདྲ་འོང་ན་དཔེ་བསགས་རྒྱུ་རེད། ཁ་བ་འབབ་ན་ཅི་འདྲ་ཞིག་འདུག་གོ། ཁ་རྩེ་རྩེ་ཆུ་རེད། ཁ་བ་བབས་ན་ཡག་རེད། གཟན་རྩྭ། རྒན་སྤྲོ་དྲན་སོང་ལས་ཕན་ཐོགས་ཡོད། གངས་ཆུ་ཤོར་བའི་སྐབས་སུ་ཆུ་ཇེ་ཆེ་རེད་ལས་གཟན་རྩྭ་སྐྱེ་ཚར་ལས། སྐུལ་འདེད་ཡག་པོ་གཏོང་ཐུབ་རེད། ད་རུང་གངས་ཚོགས་ཐེབས་རྒྱུ་དེ་ནི་རྒན་གཅིག་རྩྭ་རིགས་ཆུ་ཁུངས་གཙོ་བོ་ཡིན་དུས། མི་ཕྱུགས་གཉིས་ཀས་འཐུང་རྒྱུ་ལས་སེམས་ནད་ཅི་ཅི་དགོས་ལ་མ་རེད། རེད་ཨ། རེད་དེ་ཁ་བ་དེ་འབབ་ཚད་ཆེ་དགོས་སོང་ན་འགྲིམ་འགྲུལ་འགྲོ་རྒྱུ་དང་འཕྲིན་གཏོང་བྱེད་མི་ཐུབ། མི་དང་ཕྱུགས་རིགས་ཀྱི་ཟས་སོགས་ཀ་ལས་ནད་ཕོག་མ་ཟད་ཤི་ནའང་ཟས་ཤེས་ལ་མ་རེད། ཨ། འདི་འདྲ་ཚབས་ཆེན་ཡིན་ལེ་རེད། རྩྭ་ཐང་གི་ཨ་བྲ་དང་འབུའི་གནོད་འཚེ། གངས་ཤར་འགོག་ཐབས་གང་དང་གང་ཞིག་ཡོད་ལེ་རེད་ཟེར་ན། གཅིག་བར་སྟོང་གྲ་སྒྲིག་ཐད། ཁྱིམ་ནང་ནས་སྔ་ནས་ཉིན་འགའ་ལ་འདང་བའི་ཟས་དང་ཆུ། གོས་དྲོན་པོ་དང་ཉལ་ཐུལ་གྲ་སྒྲིག་བྱེད་དགོས་ལ། ལག་འབྲས་དང་བར་སྟོང་འབྲས། རྒྱུན་སྤྱོད་སྨན་རྫས་བཅས་གྲ་སྒྲིག་བྱེད་དགོས། བཙོག་ཆུ་ཡོད་མི་ཚོས་ཆུ་སྦུག་ལ་སྲུང་སྐྱོབ་བྱེད་དགོས། ཆུ་མི་འགེངས་པ་དང་འཚོ་བའི་གད་སྙིགས་དང་བཙོག་ཆུ་ལ་དོ་དམ་ཡག་པོ་བྱེད་དགོས། གཉིས། གོས་དྲོན་པོ་གྱོན་པའི་ཐད། དུས་དང་བསྟུན་ནས་གོས་སྣོན་ཞིང་རས་ལྷམ་རན་པོ་ཡག་པོ་གྱོན་པ། ལག་ཁུག་དང་ཤ། སྐེ་དཀྲིས་ཡག་པོ་གྱོན་ཏེ་ལུས་ལ་འབག་སྦུད་དང་ལག་པ་འཁྱག་ཤིང་འགོག་པ། ཆམ་པ་ཚ་བ་བཅས་སྔོན་ནས་འགོག་པ། ཁང་པའི་ནང་དྲོད་གཤེར་འཚམ་པོ་རྒྱུན་འཁྱོངས་དང་། དུས་ལྟར་རླུང་རྒྱུག་པ་དང་ནད་འགོས་པའི་ཉེན་ཁ་སེལ་ཐུབ་པ་བྱེད་དགོས། གསུམ། ཕྱི་རོལ་དུ་འགུལ་སྐྱོད་ཇེ་ཉུང་སྐོར། ཁ་བ་འབབ་ཉིན་ཕྱི་རོལ་དུ་འགྲོ་རྒྱུ་ཉུང་གང་ཐུབ་དང་ལྷག་པར་དུ་རྒན་རྒས་དང་བྱིས་པ་སྦྲུམ་མ་སོགས་དབང་པོ་ཉམས་ཞན་གྱིས་ཕྱི་ལ་མ་སོང་ན་དགའ། གལ་སྲིད་ཕྱི་རུ་སོང་ཚེ་ལག་པ་འགོག་བྱེད་གོས་དྲོན་པོ་དང་ཤོད་འགོག་ལྷམ་གྱོན་དགོས། བཞི། འགྲོ་འདུག་བདེ་འཇགས་ཐད། ཕྱིར་འགྲོ་ཚེ་གང་ཐང་ནས་མི་འགྲིལ་བ་དང་མི་འགྲིལ་བར་དོགས་ཟོན་བྱེད་དགོས། དེ་བཞིན་རྐང་ཐང་དང་སྤྱི་པའི་འགྲུལ་འཁོར་ལ་བརྟེན་ན་དགའ་ཆེ་ཞིང་། འཕྲུལ་རྟ་དང་ལྕགས་རྟ་མ་འཁྱེར་ན་དགའ། རླངས་འཁོར་གཏོང་ན་གཏོང་དུས་ཡག་པོ་དང་རླངས་འཁོར་གྱི་ཉེན་འགོག་བར་ཐག་འཚམ་པོ་དང་དལ་མོ་བྱས་ནས་གཏོང་དགོས་ཤིང་ཁ་ཚ་ཁོག་དང་ཚ་འདུ་བྱས་ནས་གཏོང་མི་ཉན། ལྔ། ཕྱུགས་ལས་འགོག་སྲུང་ཐད། སྲིད་གཞུང་ལས་ཁུངས་ཁག་གིས་ཉེན་འགོག་གནོད་སེལ་ནུས་པ་འཛུགས་སྐྱོང་ལ་མཐུན་གང་ཐུབ་བྱེད་དགོས། ཞིང་ཆུ་རྩྭ་ཤང་དང་རྩྭ་ས་འགོག་སྲུང་། གནས་ཐིམ་ཕྱུགས་ཁང་ཕྱུགས་ར་ལས་པ། གངས་ཤར་ཚབས་ཆེ་བའི་འབྲོག་པའི་ཕྱུགས་ཟོག་ཇེ་ཉུང་གཏོང་ན་ཆོག། ཁྱེད་ཚོས་ཧ་གོ་ཨེ་ཐུབ།